མདོ་རྒྱུད་རྒྱས་པ་ཡིན་པའི་ཕྱིར། མདོ་རྒྱུད་རྒྱས་པ་ཡིན་པའི་ཕྱིར། མདོ་རྒྱུད་རྒྱས་པའི་འགྲེལ་པ་རེད། རེད། མདོ་རྒྱུད་རྒྱས་པའི་འགྲེལ་པ་རེད་བ། རེད། ད་ཅི་ཆོས་ཅན། ཨ་ནི་མཁའ་སྤྱོད་དྷརྨ་ཀཱིརྟིས་མཛད་པའི། དེ་མཁའ་སྤྱོད་དྷརྨ་ཀཱིརྟིས་མཛད་པ་ག་ཚོད་མཛད་པའི། དེ་རྗེ་བོ་ཆོས་ཅན། ཡང་རྒྱལ་བའི་བཀའ་རྒྱལ་བའི་མཁས་པའི་གསུང་ཡིན་པར་ཐལ། རྒྱལ་བའི་མཁས་པའི་གསུང་ཡིན་པར་ཐལ། ད་དེ། འདོད་པར་ཐལ། ཡིན་པར་ཐལ། འདོད་ལ་ཞེན། མདོ་རྒྱུད་རྒྱས་པ་ཡིན་པའི་ཕྱིར། འདོད་ཡིན་ཡ། འོ་ཡིན་ན། ད་རྒྱ་འགྲེལ་གྱི་ད་ཉོན། ད་དེ་ཨ་ནི་འགྲེལ་པ་21་དྲངས་པ་དེ་རྒྱ་འགྲེལ་རྐྱང་རྐྱང་རེད་བ་ད། རྒྱ་འགྲེལ་གྱི་རེད་བ། ད་ད་དེ་ནང་ལོགས་ལ། ཨ་ནི་རྒྱ་འགྲེལ་གྱི་21་ནང་ལོགས་ལ། ཡང་དག་པ་བཞི་དང་མ་དག་པ་ཡང་དག་པ་ཆོས་བདུན་དང་ཡང་མ་དག་པ་བཞི་བཞག་མ་ཡིན་པར་ཐལ། དེ་ནང་ལོགས་ལ་དག་པ་དང་མ་དག་པ་གཉིས་གསུངས་པ་རེད། དག་པ་དང་མ་དག་པ་གསུངས་ཡོང་དུས། མ་དག་པའི་བཞི་དེ་ལ། ཡང་ཤེར་ཕྱིན་མདོ་རྒྱུད་ལྡེ་མིག་བཞག་པ་མ་ཡིན་པར་ཐལ། ཤེར་ཕྱིན་མདོ་རྒྱུད་ལྡེ་མིག་དེ། ཡང་མ་དག་པའི་གཞུང་ལ་བཞག་ཡིན་པའི་ཕྱིར། རེད་བ། དེ་ཆོས་ཅན། ཡང་མདོ་རྒྱུད་ལྡེ་མིག་མདོ། ཡང་གཞུང་མ་ཡིན་པར་ཐལ། མ་ཡིན་པར་ཐལ། ཨ་ནི་ཁ་སང་འདི་མཁའ་སྤྱོད་དྷརྨ་ཀཱིརྟིས་མཛད་པ་འདྲ་ཟེར་གསུངས། ཡིན་ན་དེ་འདྲའི་ཆོས་ཅན་ཟེར་ནས་འཇིག་རྟེན་གོང་མ་ཆེན་པོའི་ཉོན་མོངས་ཡིན་ན། ཡ་བྱང་སེམས་ཡ་བདག་ཉིད་ཆེན་པོ་གི་ཡ་རྒྱུད་ལ་སྐྱེ་མེད་ཐལ། མེད་ཐལ་ཟེར་ཡ་དེ་འདྲའི་བྱང་སེམས་བདག་ཉིད་ཆེན་པོ་དེས། ཡ་ཁྱོད་ཀྱིས་བྱང་སེམས་བདག་ཉིད་ཆེན་པོ་དེ་ཡིས་ཡ། ཁོང་ཁྲོ་དེ་ཉིད་ཡ་གཅོད་ཐུབ་ཕྱིར། བྱང་སེམས་བདག་ཉིད་ཆེན་པོ་དེ་ལ་བདག་ཉིད་ཆེན་པོ་དེ་ལ་ག་རེ་བཤད་པ་རེད། ཡ་གཅོད་ཐུབ་ཡིན་པར་ཐལ། བདག་ཉིད་ཆེན་པོ་དེ་ལ་ག་རེ་བཤད་པ་རེད། ཡིན་ད། བྱང་སེམས་བདག་ཉིད་ཆེན་པོ་དེ་ཚོགས་ལམ་ཆེན་པོ་ཆེན་པོ་དེ་རེད་བ། ཚོགས་ལམ་ཆེན་པོ་དེ་བཤད་པ་རེད། འོ་ཅི་དེ་ཚོགས་ལམ་ཆེན་པོ་ཐོབ་འགྲོ་དེས། ཡ་གང་ཟག་དེའི་རྒྱུད་ལ་བསམ་གཏན་དངོས་གཞི་ཐོབ་ཕྱིར། གང་ཟག་དེའི་རྒྱུད་ལ། བསམ་གཏན་དངོས་གཞི་ཐོབ་ཐལ། བསམ་གཏན་གྱི་དངོས་གཞི། ཐོབ་ཆོག་གི། བྱས་ཙང་བསམ་གཏན་དངོས་གཞི་ཐོབ་འགྲོ་དེས། བསམ་གཏན་དངོས་གཞི་ཐོབ་པ་ལ་ཟེར་ཡ་འཇིག་རྟེན་གོང་མ་ཆེན་པོའི་ཉོན་མོངས་ལ་ཆགས་བྲལ་བྱེད་དགོས་ཕྱིར། འཇིག་རྟེན་གྱི་གོང་འཕང་དུ་གྱུར་པའི་ཉོན་མོངས་དེ་ལ། ཆགས་བྲལ་བྱེད་དགོས་ཕྱིར། འཇིག་རྟེན་གྱི་གོང་འཕང་དུ་གྱུར་པའི་ཉོན་མོངས་དེ་ལ་ཆགས་བྲལ་བྱེད་དགོས་ཕྱིར། འཇིག་རྟེན་ལ།